རང་ད་དུང་རྒྱལ་པོའི་ཁ་འདི་ཅ་ལག་གཅིག་གྱོན་ན་ཨ་ནི་གཅིག་འདྲ་པོ་ཞིག་མཐོང་པ། ཕུང་གི་རེད་པ། རེད་རེད། དངོས་གནས་ངའི་ཨ་ཅེ་ཕུང་ངའི་ཨ་ཅེ་ཕུང་གི་རེད་ཟེར་བས་ཨ། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། གཏམ་བརྗོད་འཚོ་བའི་མེ་ལོང་ལས་བཟང་ངན་ལས་ཀྱི་གདོང་རིས་གསལ། གཏམ་བརྗོད་མིག་གི་དགའ་སྟོན་ལས་སེམས་ལ་སྤྲོ་བ་དཔག་མེད་སྦྱིན། གཏམ་བརྗོད་གད་མོ་རང་ཤོར་ལས་གོ་རྒྱུ་རྒྱ་མཚོའི་གཏིང་ལྟར་ཟབ། གཏམ་བརྗོད། ཁོ་ཚོ་གསུམ་ཀས་ཡག་པོ་ཞེ་པོ་བཤད་སོང་། ཁོ་ཚོ་ཁོ་ཚོ། ཨའོ། ད་དེ་རིང་ཡིན་ན་ང་ཚོ་ཧ་ཧུ་གཞས་མ་གཏམ་ཚོགས་པ་ནས་དགོད་བྲོའི་གཏམ་གླེང་ཅིག་འཁྲབ་རྒྱུ་བྱས་པ་རེད། རེད་རེད་རེད་རེད། ནང་དོན་གཙོ་བོ་དེ་ཡིན་ན་གོམས་གཤིས་ངན་པའི་ཐད་ནས་སྐྱོན་བརྗོད་དང་ཟུར་ཟ་བྱས་སྐོར་རེད། ད་ག་རང་ད། བྱས་ཙང་ཁྱེད་རང་ཚོས་གྲ་སྒྲིག་ག་འདྲ་བྱུང་སོང་ངས། གྲ་སྒྲིག་བྱས་ཡིན་ད། ངས་ང་ཚོའི་ཁྱིམ་ཚང་ནང་དུ་གོམས་གཤིས་ངན་པ་ག་རེ་ཡོད་མེད་སྐོར་ལ་ཡ་བརྟག་དཔྱད་བྱས་ཡིན་ད། ངས་གྲོང་ཁྱེར་ནང་ལ་ཡ་གོམས་གཤིས་ངན་པ་ག་རེ་ཡོད་མེད་བརྟག་དཔྱད་བྱས་ཡིན་ད། ངས་ཡང་གྲོང་གསེབ་ནང་ལོགས་ལ་གོམས་གཤིས་ངན་པ་ག་རེ་ཡོད་མེད་བརྟག་དཔྱད་བྱས་ཡིན་ད། དངོས་གནས་ཡག་པོ་ཞེ་པོ་བྱུང་འདུག་ཨ། ད་བྱས་ན། ཁྱེད་རང་གིས་ག་གྲ་སྒྲིག་གནང་པ། ཞུས་ད་བྱས། ངས་ཁྱེད་རང་ཚོ་གསུམ་སྒུག་བྱས་བསྡད་པ་ཡིན་ད་ཡིན། ལ། ང་ཚོ་གསུམ་སྒུག་བྱས་བསྡད་ཡིན་ད། ཨོ། ངས་ཟེར་ན་ཁྱེད་རང་ཚོ་གསུམ་གྱིས་བཤད་པ་དེ་ག་ངས་མར་བྲིས་བྱས་དགོད་བྲོའི་གཏམ་གླེང་དེ་བརྩམས་དགོས་ཟེར་གྱི་ཡོད་ད། ཨ་ལས། དེ་འདྲ་བྱུང་ན་ཡག་པོ་འདྲ་ཡ། ད་བྱས་ན་ཁྱེད་རང་ཚོའི་མཐོང་ཐོས་དེ་ག་མར་རེ་རེ་བྱས་ཅིག་ཤོད་དང་། ལགས་སེ་ལགས་སེ། ད་བྱས་ན། སྔོན་ལ་སུས་བཤད་ཀྱི་རེད་པས། ཨ་ཙི། སྔོན་ལ་ཡ་སུས་བཤད་མ་བཤད་ཁྱད་ག་རོགས་རེད་དེ། རེད་རེད་རེད། བྱས་ཙང་ངས་སྔོན་ལ་བཤད་འོ། ཨོ་ཙི་གདོང་པ། ད་བྱས་ན་རང་སྔོན་ཡིན་ད། གོམས་གཤིས་ངན་པ་ཟེར་དེ་ཡག་ག་ཅིག་མ་རེད། ཡག་པོ་མེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གོམས་གཤིས་ངན་པ་སོང་ཙང་བྱས་པ་རེད། གོམས་གཤིས་ངན་པ་སོང་ཙང་། ཝེ། སྡུག་ཅག་ད་རང་དེ་ཟི་ལིང་ཀུ་ལི་གར་བཤད་ཀྱི་ཡོད། བྱས་ཙང་། ཕར་རྡོག་རྡོག་དེ་ཤོད་ད་ཅེ། བྱས་ཙང་མི། རྡོག་རྡོག་རྒྱ་སྐད་ནང་ལོགས་ལ་ཟེར་གྱི་མི་འདུག་གས། ཨོ། 我们不要细细，我们要的是 རྡོག་རྡོག་ཟེར་གྱི་མི་འདུག་གས། ངས་ཟེར་ན། ང་ཚོའི་ཁྱིམ་ཚང་ནང་དུ་གོམས་གཤིས་ངན་པ་མང་པོ་འདུག་ག་ཟེར་གྱི་ཡོད། ད་དེ་དངོས་གནས་དེ་དངོས་གནས་ཡོད་རེད། དཔེ་ཆ་བཞག་ན་ཕ་མས་ཕྲུ་གུ་ག་རེ་བྱེད་སྙིང་འདོད་ནའི་བྱེད་བཅུག་ཨོ། ད་དུང་ཕྲུ་གུའི་རྒྱབ་རྩ་བྱས་བྱས་མི་གཞན་པ་དང་རྒྱག་རེས་ད་རྒྱབ། ཨོ་ཙི། ད་དུང་ཕྲུ་གུས་ག་རེ་དགོས་ཟེར་ནའི་ཉོ་རྐྱང་བྱེད་རུབ་ད། ཨ་མ་ལགས་ཨ་མ་ལགས། ང་རྩེད་ཆས་གློག་ཀླད་གསར་པ་ཅིག་དགོས། ཡོ་ཡོ་ཉོ་གོ་ཉོ་གོ་ཨ་མས། ང་ཡོ་ཤི་ཅི་གསར་པ་ཅིག་དགོས། ཡོ་ཡོ་ཉོ་གོ། ང་ཨའི་ཕོན་གསར་པ་ཅིག་དགོས། ཉོ་གོ་ཉོ་གོ་བྱས། ང་ཨ་ཕ་གསར་པ་ཅིག་དགོས། ཡོ་ཡོ་ཨ་ཕ། ཨ་ཙི། ཨ་ཙི་ག་སོ་རེད་བུ་དེ་ན། སྐད་ཆ་གང་བྱུང་མང་བྱུང་ཚང་མ་ལ་དོ་བར་བཤད་ཀྱི་མི། ང་ཨའི་ཕེཌ་གསར་པ་ཅིག་དགོས་ཅེ། ཡོ་ཡོ་ཡོ། བུ་རང་ག་རེ་དགོས་ནའི་ཚང་མ་ལ་ཨ་མས་ཉོ་གོ་ཨ། འོ་འདུག་བྱས་རྐྱང་ལ་གཏོང་གོ་ད། དངོས་གནས་སྐྱོ་པོ་རེད་ད། ད་དུང་དེ་ག་བ་བྱེད་ཀྱི་རེད། ཨོ། ཁྱིམ་བདག་ཁ་ཤས་ཀྱིས་ཕྲུ་གུ་ཉིན་ལྟར་རེ་བཞིན་ཁ་པར་རྩེད་མོ་རྩེ་རུ་བཅུག་བྱས། ཨོ། ཕྲུ་གུ་ལོ་11་12་མ་སླེབས་གོང་ནས་མིག་ཤེལ་ཞིག་བཏང་གི་དེའི་སོར་འདྲེ་པག་ཙི་འདྲ་རྒྱབ་ག་ཚོད་མི་འདུག་ད། བྱས་ཙང་བྱས། དངོས་གནས་ཕྲུ་གུའི་སློབ་གསོའི་ཐད་ལ་ཡིན་ན་ཕ་མ་ཚོས་དོ་སྣང་གནང་དགོས་ཀྱི་འདུག་ག་ལ། ད་ག་རང་ད། ད་དུང་ང་ཚོ་གྲོང་ཁྱེར་ནང་ཅིག་ད། ཨོ། ཕྲུ་གུ་སློབ་གྲྭ་འདུག་བྲོས་པ་ད་ག་ཨོ། ཕ་མས་ཕྲུ་གུའི་ལག་པ་ནས་བྲེལ་བའི་སོ་བྱས་བྱས་གློག་དམར་མོ་དེ་བརྒལ་བྱས་འགྲོ་མཁན་ག་ཚད་མི་འདུག་ད། ཨ་མ་ལགས་ཨ་མ་ལགས། ང་ཚོ་རྒན་ལགས་ཀྱིས་གློག་དམར་འབར་དུས་ཙམ་པ་འགྲོ་རྒྱུ་ཡོད་མ་རེད་ཟེར། རྒན་ལགས་བར་དོ་ཨ། རྒན་ལགས་བར་དོ། ང་བྲེལ་བ་ཡོད་ཅེ། མགྱོགས་ཤོག་ཅེ། མགྱོགས་ཤོག་ད་ཅེ། དེ་ལྟོས་ད། ཕྲུ་གུའི་བདེ་འཇགས་ཐོག་ལ་ཡ་བསམ་བློ་ཁོ་རང་རྐང་གཅིག་བཏང་མ་རེད་ད། ངོ་ཚ་རེད་ཤག་ད་དུང་དེ་ང་ཚོ་གྲོང་གསེབ་ནང་ལོགས་ལ་ཕ་མའི་བྱེད་སྟངས་ཁག་ཅིག་གིས་ཕྲུ་གུ་ཤུགས་རྐྱེན་ངན་པ་ཐེབས་ཀྱང་ཆོག་པ་ཡོད་རེད་ད། ཤུགས་རྐྱེན་ངན་པ་ག་རེ། དཔེར་ན། པ་ཕ་ཤོ་རྒྱག་དུས། ཨོ། ཕྲུ་གུ་མདུན་དེ་བཞག་ཨོ། མིག་ཡག་པོ་བྱས་ལྟོས་ཤིག་པ་ཕས་ཤོ་ག་འདྲས་རྒྱག་མི་འདུག་པར་ཤོ་པར་ཤོ་པར་ཤོ། ཏ། ཏ་ར་ཤོ། ཡ། པ་ཕ་ཆང་ཞིག་བླུགས་ད། ཡོད། ཡ། ཐ་མག་དེ་མེ་ཅིག་སྤོ་ད། པཱ་ལགས་ཀྱི་ཐ་མག་དེ་ཞིམ་མདོག་ཁ་ལ། ང་ལས་ཆེན་པོ་ཆགས་ད་ཐ་མག་འཐེན་གྱི་ཡིན། དེ། སིའི་ནང་ད་ཤུགས་རྐྱེན་ངན་པ་ཐེབས་ཚར་སོང་ང་། བྱས་ཙང་བྱས། ཕ་མ་ནི་ཕྲུ་གུའི་དགེ་རྒན་བཟང་ཤོས་རེད། ཕྲུ་གུས་ཕ་མར་མིག་དཔེ་ལྟ་དང་ལྟ། ཕ་མས་ཕྲུ་གུར་མིག་དཔེ་བཟང་པོ་སྟོན་དགོས་རེད་ད། དངོས་གནས་ཕྲུ་གུའི་སློབ་གསོའི་ཐད་ལ་ཡིན་ན་གྲོང་ཁྱེར་ཡིན་ནའི་འདྲ་གྲོང་གསེབ་ཡིན་ནའི་འདྲ་ཚང་མས་ཤུགས་སྣོན་རྒྱག་དགོས་ཀྱི་འདུག་ག་ལ། ད་ག་རང་འདུག་ག་ད་དུང་དེ། ཁྱིམ་ཚང་ཁ་ཤས་ནང་ལ་ཡ་རྒྱུ་དཔལ་འབྱོར་ཏོག་ཙམ་ཞིག་ཡོད་པ་ད་ག་ངོམ་སོ་རྒྱག་མ་ཚར་བ་དེ་རེད་ད། རེད་རེད་རེད། ད་ཡིན་ནའི་དེ་ཡིན་ན་གྲོང་ཁྱེར་དང་གྲོང་གསེབ་ཟེར་ཡ་མེད་པ་ཚང་མ་དེ་འདྲ་ཡིན་གྱི་རེད་ད། བྱས་ཙང་། ཡིན་དགོས་བྱུང་། དེ། ངས་ད་ནང་ལ་ཡ། སྦག་སྦག་གསར་རྐྱང་ཞིག་ཉོས་མ་ད་ཡ། དེ་ག་རེ་ཧ་ལས་ཡ་ཡོད་རེད། ཨོ། ངས་ཁ་སང་ནང་ལ་ཡ་མོ་ཊ་ཆུང་ཆུང་ཞིག་ཉོས་པ་ཡིན་ད། ཨ་ནི་ངས་ཅི་ད་ཕི་ག་ཞིག་ཉོས་པ་ཡིན་ད་ཡ་ད། ད་འོ་ན་ང་སྦག་ ཏོག་ཞིག་ཉོ་གི་ཡིན། འོ་ཙི། འོ་ན་ང་ལིང་ག་ཞིག་ཉོ་གི་ཡིན། ཨ་ནི་ངས་རི་ལི་ཅིག་ཉོས་ཤག་བཞག་ས་མེད་པ། སྒོ་རའི་ནང་དེ་ཏུ་བཞག་བཞག་འདང་མ་རེད་ནི། ད་དུང་དེ་ད་ལོའི་དགའ་རོགས་དུས་ཆེན་ལ་ཡ་ང་ཅོ་ལགས་ཀྱིས་གསེར་གྱི་སྐེ་ཁྲུ་སྐོར་ར་གཉིས་བྱས་མགྱོགས་ཤིག་ད་ཉོས་བྱུང་ང་ཡ། དེ་ག་རེ་ཧ་ལས་ཡ་རེད། ཨོ། ང་ད་ལོ་61ལ་ཡ་ཅོ་ལགས་ཀྱིས་གསེར་སྐེ་ཁྲུ་སྐོར་གཉིས་ཡོད་པའི་ཀ་དེ་བྱུ་རུའི་ཕྲེང་ཤེལ་རྒྱབ་མགྱོགས་བྱས་ཉོས་བྱུང་ང་། དེ་ཧ་ལས་ཡ་ག་རོ་རེད། ཨོ། ངས་ད་ངའི་ཨ་ཅེ་གསེར་གྱི་སྐེ་ཁྲུ་ཉོས། བྱུ་རུའི་ཕྲེང་ཤེལ་ཉོས། གསེར་གྱི་གའུ་ཉོས། གསེར་གྱི་ཨ་ལོང་ཉོས། ད་དུང་མཛུ་གུ་བཅུ་ཚང་མ་གསེར་གྱི་ཚིགས་ཁོག་ཉོས། ལོ་གསར་ཕྱི་ལོགས་འགྲོ་དུས་ཅི་ད། ཏུ་སི་ཤ་ལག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 ་སྤྲོ་ག་ཞིག་དང་ཝེ། རང་ད་དུང་རྒྱལ་པོའི་ཁ་འདི་ཅ་ལག་ཅིག་གྱོན་ན་ཨ་ནི་ཅིག་འདྲ་པོ་ཞིག་མཐོང་པ། ཕུང་པོ་རེད་པ། རེད་རེད། དངོས་གནས་ངའི་ཨ་ཅེ་ཕུང་པོ་རེད། ངའི་ཨ་ཅེ་ཕུང་པོ་རེད་ཟེར་བས་ཨ། ངས་ལབ་རྒྱུ་མ་བྱུང་ང་ཡ། དེ་སོ་སོས་ལབ་སོང་ང་། བྱས་ཙང་དངོས་གནས་སོ་སོས་ལབ་སོང་ང་། མ་གཞི་ནས་ཁོང་ཚོ། ཨོ། ཁྱིམ་མཚེས་ཞེ་སྡང་མེད་ན་གྲོང་ལ་ཡར་རྒྱས་མེད་ལབ་རོགས། དེ་གོམས་གཤིས་ངན་པ་ཅིག་དང་རེད་པས་ནི། གལ་སྲིད་ལུགས་མཐུན་གྱི་འགྲན་རྩོད་བྱས་སོང་ན་འཕེལ་རྒྱས་ཡོང་གི་རེད། བྱས་ཙང་། ད་ཡིན་ནའི་ཐལ་དྲགས་སོང་ན་ནང་ལ་རྩམ་པ་མེད་པས་སྒེའུ་ཁུང་རྩམ་ཁྲལ་གཡོག་གཡོག་བྱེད་ཀྱི་རེད་ད། ད་ག་རང་ ད་རེད། བྱས་ན་ང་རི་ལི་ཉོ་གི་མེད། ཧ་ལམ་མ་སང་ཉོ་ཆོག་ཆོག་ཡིན་པའི་བཟོ་བཤད་ག་ཅིག་འདུག་བྱས་ཙང་བྱས། དངོས་གནས། རྒྱུ་ནོར་ཕན་ཚུན་ངོམ་སོ་བྱེད་ཡ་དེ་ན་གོམས་གཤིས་ངན་པ་རང་རེད་འདུག་ག་ལ། དངོས་གནས། ཡིན་ན་ཡིན། ད་དུང་ང་ཚོ་གྲོང་ཁྱེར་ནང་ཅི་ད། ཁ་ལག་ཅོག་ཙེ་ཏག་ཏག་བསྒྲིགས། ཟས་མ་ཐབས་བྱས་འཕྲོ་བརླག་བཏང་ཡ་དེ་བྱས། འགྲིག་གུར་ད། འགྲིག་གུར་ད་ཝེ། སྨན། ངོ་སོ་ངོ་སོ་རེད་ཝེ། ངོ་སོ་མ་རེད་ད། ངོམ་སོ་རེད་ངོམ་སོ། དེ་ངོམ་སོ་ཡིན་ན་ཅི། ངས་སྦྱིན་བདག་ལ་ལབ་ག་ལབ་ཤོག་སྦྱིན་བདག་ལགས། སྦྱིན་བདག་ལགས། ལྷག་མ་དེ་གས་ང་ནང་ལ་འཁྱེར་འགྲོ་ཡིན་ད། འདུག་བྱས་ན་ཡག་པོ་ག་འདྲས་མི་འདུག་ ལགས་སེ་ལགས་སེ་ལགས་སེ། ད་དུང་དེ། ཁྱིམ་ཚང་ཁ་ཤས་ནང་ལ་ཡ་རྟེན་འབྲེལ་སྣ་མིན་སྣ་ཚོགས་བཏང་ཡ་དེ་གས་བྱས། རྟེན་འབྲེལ་ག་རེ། ཆང་ས་ཁང་གསོལ་བང་གསོལ་མོར་གསོལ་བཏང་བས་མ་ཚད། ད་དུང་མི་ཁ་ཤས་ཀྱིས་ལོ་གཅིག་ལ་ཡ་སྐྱེས་སྐར་ཐེངས་མ་གཉིས་བཏང་གི་ཡོད་རེད་ད། སྐྱེས་སྐར་ཐེངས་མ་གཉིས་ག་འདྲས། ཕྱི་རྩིས་སྐྱེས་སྐར་ཞིག་དང་བོད་རྩིས་སྐྱེས་སྐར་ཞིག་ཨོ་ཙི། ད་དེ་དངོས་གནས་ཟ་ཡག་བཏུང་ཡག་དུས་ཚོད་འཕྲོ་བརླག་རང་མ་རེད་པས། དངོས་གནས། བྱས་ཙང་བྱས། ད་དུང་དེ་ང་ཚོ་གྲོང་གསེབ་ནང་ལོགས་ལྕང་ར་དང་ཞིང་ཁ་སྤང་དེ་ཚོར་ཁང་པ་གང་བྱུང་མང་བྱུང་བརྒྱབ། ཨ་ནི་ཡང་ཁོར་ཡུག་ཡག་པོ་མང་པོ་ཅིག་འཕྲོ་བརླག་བཏང་ཡས་དེ་བྱས། བྱས་ཙང་བྱས། སྔོན་མ་ང་ཚོའི་གྲོང་ཚོའི་ནང་གི་ལྕང་གླིང་གྲུ་བཞི་དེ་དེང་སང་ཆང་ཁང་གྲུ་བཞི་བཟོས་བཞག་ནི། དངོས་གནས་རེད་ད། ད་བྱས་ན་ང་ཚོ་མི་སྒེར་གྱི་གཟུགས་པོའི་སྟེང་ལ་བསྒྱུར་བཅོས་གཏོང་དགོས་པའི་གོམས་གཤིས་ངན་པ་ག་རེ་འདུག་གས། ཡོད་ད་ཝེ། མི་ཁ་ཤས་ཤིག་ལ་གོམས་གཤིས་ངན་པ་ཡོད་པ་མ་ཚད། ད་དུང་དེ་གཟི་བརྗིད་བརྩི་མཁན་དེ་འདྲ་ཡོད་ད་ཝེ། ད་ཀོ་ཅིན་གོ་གོམས་གཤིས་ངན་པ་གཟི་བརྗིད་བརྩི་མཁན་ཞིག་ད་སུ་ཡོད་པས་ཡིན། འོ་ཙི་ལ་ཡོད་གོ་བྱུང་། དེ་ཤ་མི་ལས་མི་ཁ་ཤས་ཀྱིས། འོ་ད་ཡིན་ན་སྐྱིད་ཤག་ཡིན། གླ་ཆ་དེ་ཁྲིག་ཁྲིག་ཁྲིག་ལེན། ལས་ཀ་ཡོད་ཅེས་ཀྱག་ཅེས་བསྡད་ན་འགྲིག་གི་འདུག་སྟེར་ད་ནི། འོ་ཙི། ངོ་ཚ། དེའི་ག་བ་ཚེ་རེད། ད་དུང་མི་ཁ་ཅིག་གིས། འོ་ཡ། ངས་ཉིན་མོ་གཅིག་ནང་ལ་ཡ་ཐ་མག་སྒམ་ཆུང་གསུམ་འཐེན། སྦི་རག་སྒམ་གསུམ་བཏུང་ནས། ང་ཉག་ཙི་བྱས་བྱེད་ཀྱི་མ་རེད་ཟེར་ད་ནི། འོ་ཙི། འཇོན་མདོག་ཡོད། བྱས་ཙང་བྱས། ད་དུང་དེ་མི་རྒྱུ་འབྲས་མི་སྐྱོ་ཁ་ཅིག་གིས། ད་ཡིན་ན་ཨ་ཅེ་མགོ་སྐོར་དགོས་མེད། ག་རེ་ན། ངས་མོ་གྲ་མ་ཅིག་བཟོ་བྱས་ཁ་ཁ་བྱས་བཞག་པས། ད་ཡིན་ན་སྐྱིད་པོ་འདུག་ག་ཟེར་བར་ད་ཝེ། འོ་ཙི་ལ། གཟི་བརྗིད་ཆེ་མདོག་ལ། ད་བྱས་ན་ང་ཚོས་ག་འདྲས་བྱས་གོམས་གཤིས་ངན་པ་དེ་གས་མེད་པ་བཟོ་དགོས་རེད་པས། ང་ཚོས་ཤེས་བྱ་རིག་གནས་ལ་ཡ་སྦྱང་བརྩོན་བྱས་བྱས་རང་ཉིད་ཀྱི་བྱང་ཚད་མཐོ་རུ་གཏང་དགོས་རེད། ང་ཚོས་སོ་སོས་སོ་སོ་འཇོན་བྱས་མི་གཞན་ལ་ཡ་མིག་དཔེ་བཟང་པོ་སྟོན་དགོས་རེད། ང་ཚོས་ཕན་ཚུན་ལྟ་སྐུལ་བྱས་བྱས་མིག་དཔེ་བཟང་པོ་སྟོན་རེས་བྱེད་དགོས་རེད་ལ། ཕན་ཚུན་སློབ་གསོ་ཡང་རྒྱབ་རེས་བྱེད་དགོས་རེད་ད། དངོས་གནས་ད་དེ་རིང་གི་ང་ཚོའི་གོམས་གཤིས་ངན་པའི་སྐོར་གྱི་དགོད་བྲའི་གཏམ་གླེང་དེ་ནི་ཡག་པོ་ཞེ་པོ་ཤར་མཁན་རེད་འདུག་ག་དངོས་གནས་ལ། འོ། ད་ཡིན་ནའི་གནས་ཚུལ་གཅིག་འདུག་གནས་ཚུལ་ག་རེ། ད་གིན་ཁྱེད་རང་ཚོས་བཤད་དུས་ཡང་བསྐྱར་ཐེངས་མ་གཅིག་བཤད་དགོས་བྱས་པ། ཡང་བསྐྱར་ཐེངས་གཅིག་ལ། ཨོ། ག་རེ་ན། ངས་ད་གིན་ནས་ཉན་བྱས་བསྡད་བྱས་བྲིས་ཡ་བས་བརྗེད་ཤག་ལ། ཡ།